དགེ་རྒན་རྣམ་པ་དང་སློབ་ཕྲུག་རྣམ་པ། དེ་རིང་བོད་ཡིག་གི་སློབ་འབྲིང་དང་ཝིན་ཌོ་གི་ལྟེ་གནས་སློབ་ཆུང་ལ་ལྟ་སྐོར་ཡོང་བའི་སྐབས་སུ་ཁྱོད་ཚོ་ཚང་མ་གི་དགའ་སེམས་རབ་ཏུ་འཁོལ་བ་གི་བསུ་མ་ཡིན་ནོ་ར། ང་སེམས་ཧ་ཅང་གི་དགའ་ནོ་ཡིན་ན་ཁྱོད་ཚོ་ལ་སྙིང་ཉེ་བའི་འཚམས་འདྲི་དང་ཐུགས་རྗེ་ཆེ་ཟེར་བཤད་རྒྱུ་ཡིན། ལོ་ཤས་འདི་གི་ནང་ལ་ཏང་གི་མི་རིགས་སྲིད་ཇུས་དང་སློབ་གསོ་གི་སྲིད་ཇུས་ཡི་འོད་སྣང་འཕྲོ་བའི་འོག་ཏུ། རིམ་པ་ཁག་གི་ཏང་ཨུད་ཀྱི་ཐད་ཀར་གྱི་འགོ་ཁྲིད་གནང་བའི་འོག་ཏུ། ཞུན་ཧྭ་ཞང་གི་བོད་རིགས་ས་ཁུལ་གྱི་སློབ་གསོའི་ལས་དོན་ལ་ཡང་ས་གནས་གཞན་དང་འདྲ་བའི་ཡར་རྒྱས་མི་ཆུང་བ་ཟིག་བྱུང་ཡོང་ནི་དེ་ང་སེམས་ཧ་ཅང་གི་དགའ་ནི་ཡིན་སོང་། ཁྱོད་ཚོ་ཨ་ནི་གི་ཡང་ཏང་གི་རེ་ལྟོས་གནང་ནོ་དང་། རང་རང་གི་ཕ་མ་གི་རེ་བ་ལྟར། འདིར་ཡོང་ནས་ཧ་ནི་གི་སློབ་སྦྱོང་ལ་ཧྲ་ན་ཡིན་ནི་ཡིན་ནོ་དང་། དགེ་རྒན་ཚོ་གི་ཡིན་ན་ཡང་ཧ་ནི་གི་ཧྲ་ན་ཡིན་ན་བརྩམས་ནས་ཡོན་ཏན་གི་ཐོག་ལ་གྲུབ་འབྲས་ཡིན་ན་ཡང་མི་དམན་པ་ཞིག་ཐོབ་ཡོང་ནོ་འདི་ངས་ཁྱོད་ཚོ་ལ་ཧ་ནི་གི་ཧྲ་གི་ཟེར་ནས་བཤད་རྒྱུ་ཡིན། ད་ལྟ་སློབ་གྲྭ་གཉིས་ཀྱི་སློབ་གཙོ་གིས་ང་ཚོ་ལ་གནས་ཚུལ་སྙན་སེང་དང་རེ་བ་ཡར་བཏོན་ཡིན་ན་དེ་རེད་ཟེར། དེ་གི་ཐོག་ལ་གནས་ཚུལ་ཅིག་ཡོད་ན། ད་འདི་ཚོ་གཉིས་བོད་རིགས་ཀྱི་སློབ་གྲྭ་ཡིན་ནོ་དང་། གཙོ་བོ་བོད་ཡིག་གི་ཐོག་ནས་སློབ་སྦྱོང་རྒྱག་གི་ཡོད་ནོ་གི་སྟབས་ཀྱིས། ཕྱིན་ཆད་ཀྱི་མདུན་ལམ་ན་སློབ་གྲྭ་ཡར་རིམ་པ་རྒྱུན་མཐོ་འགྱོ་རྒྱུ་གི་ཐོག་ལ་དཀའ་ངལ་ཡོད་ནོ་གི་རྐྱེན་པས། ངེད་ཚོ་གི་སེམས་ན་ཡིན་ན་ཡང་འདི་མོ་གི་སེམས་ཁུར་དང་ཤུགས་རྐྱེན་ཡོད་ནོ་དང་། ཕྱོགས་མཚུངས་ཀྱི་དཔལ་འབྱོར་རེད་འདི་ཚོ་གི་ཐོག་གི་དཀའ་ངལ་ཡོད་ནོ་ཨ་ནི་ཤེས་ཀྱི་རེད། འདི་མོ་བྱས་ནི་རེད། ངས་ཁྱོད་ཚོ་ལ་ད་ལོ་བོད་ཀྱི་ང་བོད་དང་ང་ཚོ་གཉིས་ཀྱིས་གྲོས་འགོ་བཏོན་ནས། བོད་རང་སྐྱོང་ལྗོངས་ཀྱི་ས་ཁོངས་སུ་བོད་ཡིག་གཙོ་བོར་བྱས་ནས་སློབ་སྦྱོང་བྱ་རྒྱུ་ནང་དུ་ཚུད་པ་གི་བོད་ཡིག་སློབ་སྦྱོང་དང་བེད་སྤྱོད་གོང་འཕེལ་གཏོང་རྒྱུ་གི་གཏན་འབེབས། གྲོས་འཆམ་བྱས་ནས་ལོ་རྗེས་མ་གི་ཟླ་བ་7པ་གི་ཚེས་པ་1ནས་བཟུང་སྟེ་ལག་ལེན་བསྟར་རྒྱུ་ཁོ་མོ་ཡིན། དེའི་གཏན་འབེབས་དེ་ཉིད་ཀྲུང་དབྱང་གི་འགོ་ཁྲིད་ཚོ་གི་ཡིན་ན་ཡང་མོས་མཐུན་གནང་ནོ། བོད་ཀྱི་རྒྱ་ཆེའི་ལས་བྱེད་པ་དང་མི་མང་ཚོ་གི་ཡིན་ན་ཡང་དགའ་བསུ་ཐོབ་ནོ་དེ་མོ་ཟིག་རེད། དེ་ཡིན་ན་ཡང་བོད་ན་ཡིན་ན་ཡང་བོད་ཡིག་གཙོ་བོར་བྱས་ནས་རྒྱག་རྒྱུ་ལ་མི་དགའ་ནོ་དང་བསམ་འཆར་ཡོད་ནོ། དེ་ལས་བྱེད་པ་གི་ནང་ན་ཡིན་ན། རྒྱ་གི་ལས་བྱེད་པ་གི་ནང་ན་ཡོད་ནོ་མ་ཟད་བོད་གི་ལས་བྱེད་པ་གི་ནང་ན་ཡོད་ནི་རེད། ཡིན་ན་ཡང་དེའི་བསམ་འཆར་མི་མཐུན་པ་ཡོད་ནོ་དེ་ཉུང་ཤས་ཟིག་རེད། མང་ཤོས་ཀྱིས་དགའ་བསུ་བྱེད་གི་ཡོད་ནི་རེད། སོང་ནོ་ད་དེའི་ལོ་རྗེས་མ་ནས་བཟུང་སྟེ་ ལག་བསྟར་རྒྱུ་ཙམ་མ་རེད། དེ་ཕྱིན་ཆད་བོད་ཀྱི་ལག་ལེན་ལ་བསྟར་ནས་ཨ་ཙི་བྱུང་བཏང་ན། དེ་གི་ཉམས་མྱོང་དེ་ཡང་བོད་ཀྱི་ས་ཆ་གཞན་པ་གཞན་ནས་ཡིན་ན་ཡང་རིམ་གྱིས་སྤེལ་ནས་ལག་ལེན་བསྟར་དགོས་ནི་རེད། མི་རིགས་གཅིག་ལ་ལབ་མཚོན་ན། རང་གི་སྐད་དང་ཡི་གེ་བེད་སྤྱོད་གཏོང་རྒྱུ་འདི་ཧ་ཅང་ནས་ཀྱང་གལ་ཆེ་བ་གི་བྱ་བ་ཟིག་རེད། གལ་ཆེ་བ་གི་བྱ་བ་དེ་ཡིན་ནོ་གི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་བཏང་ན། མི་རིགས་གཅིག་ལ་རང་གི་སྐད་དང་ཡི་གེ་དེ་མི་རིགས་གནས་རྒྱུ་གི་དང་མི་རིགས་ཟིག་ཚུགས་རྒྱུ་གི་རྩ་བ་གི་མཐུན་རྐྱེན་ཟིག་རེད། མི་རིགས་ལ་རང་གི་སྐད་དང་ཡི་གེ་མེད་ན། དེ་ནི་མི་རིགས་དེའི་གནས་རྒྱུ་ར་ཡར་རྒྱས་འགྱོ་རྒྱུ་ལ་ཧ་ཅང་གི་དཀའ་ངལ་དང་། དེ་མོ་ཡོད་ནི་རེད། དེ་མོ་ཡོད་ནི་གི་རྐྱེན་པས། སི་ཏཱ་ལིན་གི་མི་རིགས་གཅིག་གནས་རྒྱུ་གི་ཚད་ཀྱི་ནང་ལ་མཐུན་རྐྱེན་བཞི་བཤད་ཡོད་ནོ་གི་གཙོ་བོ་དེ་ལ་མི་རིགས་ཀྱི་སྐད་དང་ཡི་གེ་བཤད་ཡོད་ནི་རེད། སོང་ནོ་ད་ངེས་པར་དུ་ཡང་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ནོ་འདི། མི་རིགས་གཅིག་གི་འཚོ་གནས་ལ་ངེས་པར་དུ་དགོས་ནི་རེད། མར་ལེ་རིང་ལུགས་ཀྱི་དགོངས་པ་བཞེས་ན་ཡང་། ཨིན་ཀ་སི་གིས་མི་རིགས་ཀྱི་འདྲ་མཉམ་དང་སྐད་ཡིག་མི་རིགས་ཀྱི་སྐད་ཡིག་གི་འདྲ་མཉམ་ཁས་མི་ལེན་མཁན་དེ་ནི། མར་ལེ་རིང་ལུགས་པ་མིན་པར་མ་ཟད། ཐ་ན་འབྱོར་ལྡན་གྲལ་རིམ་གྱི་དམངས་གཙོའི་རིང་ལུགས་པ་ཞིག་ཀྱང་མིན་ཟེར། དེ་མོ་ཡིན་བསམ་མོ་ཡིན་བཤད་ཡོད་ནི་རེད། དེ་མོ་ཡིན་བཤད་ཡོད་ན། མི་རིགས་ཀྱི་སྐད་དང་ཡི་གེ་ཟེར་ནོ་དེ་ངེས་པར་དུ་ཡང་འདྲ་མཉམ་དགོས་ནོ། དེ་གི་ཐོག་ལ་རང་རྒྱལ་གྱི་རྩ་ཁྲིམས་ཀྱི་ནང་དུ་ཡང་། མི་རིགས་ཀྱི་ས་ཁུལ་ལ། མི་རིགས་རང་རང་གི་སྐད་དང་ཡི་གེ་དེ་གཙོ་བོར་བྱ་རྒྱུ་ཁྲིམས་ཀྱི་ཐོག་ནས་གཏན་ལ་ཕབ་ཡོད་ནོ་དང་། མི་རིགས་རང་སྐྱོང་གི་བཅའ་ཁྲིམས་ཀྱི་ནང་ན་ཡང་དེ་མོ་ཡིན་བསམ་མོ་ཡིན་གཏན་ལ་ཕབ་ཡོད་ནི་རེད། དེ་ཡིན་ན་ཡང་བར་སྐབས་57 58ནས་བཟུང་སྟེ། ཨཡོན་གྱི་བྱེད་ཕྱོགས་ཀྱི་ཤུགས་རྐྱེན་གྱི་འོག་ཏུ། ང་ཚོ་མི་རིགས་ཀྱི་ས་ཁུལ་ལ་མི་རིགས་ཀྱི་སྐད་དང་ཡི་གེ་ལ་ཆ་འཇོག་མི་འཇོག་པ། ད་ཚེ་རྒྱ་ཡིག་གི་གཙོ་བོར་ཡིན་དང་། དེ་མོ་ཡིན་ནོ་དེ་ནོར་འཁྲུལ་གྱི་བྱ་བ་ཟིག་ཡིན་ནི་རེད། མི་རིགས་ཀྱི་ས་ཁུལ་ལ་མི་རིགས་རང་གི་སྐད་དང་ཡི་གེ་གཙོ་བོར་ངེས་པར་དུ་བཞག་དགོས་ནི་རེད། ཡིན་ན་ཡང་ཕྱོགས་མཚུངས་རྒྱ་གི་སྐད་ཡིག་ཡང་ཧ་ནེ་གི་ཤེས་ནོ་ར་བེད་སྤྱོད་གཏོང་དགོས་ནི། དེ་ཆི་ཟིག་རེད་ཟེར་བཏང་ན། ཀྲུང་གོའི་རྒྱལ་ཁབ་ལ་མཚོན་ན། རྒྱ་ཡིག་དེ་གཙོ་བོ་ཡིན་ནི་རེད། མི་རིགས་རང་རང་གི་ས་ཁུལ་ལ་མཚོན་ན་རང་རང་གི་སྐད་ཡིག་དེ་གཙོ་བོར་ཡིན་ནི་རེད། ད་གཙོ་བོ་གཉིས་ཆབས་ཅིག་ལ་ཚོགས་ཡོང་དུས་ཟེར་དུས་དེ་ཚོ་གཉིས་ཀ་ལ་སློབ་སྦྱོང་བྱས་ནས་ཡིན་རྒྱུ་དེ་གལ་ཆེ་བ་རེད། སོང་ནི་ད་ང་ཚོ་བོད་ཀྱི་གཏན་འབེབས་ཀྱི་ནང་ལ་ཟབ་མོ་བྱས་ནས་བཀོད་ནས་སྔོན་ལ་བོད་ཀྱི་ཞ་ཡི་ཡིན་ན་ངེས་པར་དུ་ཡང་སྔོན་ལ་བོད་ཡིག་སྦྱང་དགོས་ནོ་དང་། བོད་ཡིག་ཤེས་ནོ་གི་རྨང་གཞི་གི་ཐོག་ནས་རྒྱ་ཡིག་སྦྱང་རྒྱུ་དང་། རྒྱ་ཡིག་ཤེས་ནོ་གི་ཐོག་ནས་མཐུན་རྐྱེན་དང་ནུས་པ་ཡོད་ན། དེ་ནི་ཕྱི་རྒྱལ་གྱི་སྐད་དང་ཡི་གེ་ལ་སོགས་པ་ཡང་སྦྱང་དགོས་པ་ཟེར་དེ་མོ་ཡིན་བཤད་ཡོད། རྒྱ་གི་ཞ་ཡི་ཡིན་ན་ངེས་པར་དུ་ཡང་སྔོན་ལ་རྒྱ་གི་སྐད་ཡིག་སྦྱང་དགོས་ནོ་དང་། དེ་གི་ཐོག་ནས་དེ་ནི་བོད་ཀྱི་སྐད་ཡིག་སྦྱངས་ན་ཡང་དེ་ནི་ང་ཚོ་གི་དེ་ལ་སྐུལ་མ་གཏོང་རྒྱུ་ཡིན། དེ་མོ་ཡིན་བཀོད་ཡོད། དེ་གི་གཏན་འབེབས་དེ་ནི་ཧ་ཅང་གི་དྲང་མོ་ཟིག་རེད། རང་གི་མི་རིགས་ཀྱི་སྐད་དང་ཡི་གེ་ཟེར་ནོ་འདི་སྦྱང་མ་སྦྱང་དེ། མཁོ་ཆེ་ཡོད་མེད་དེ་ཡང་ཅིག་རེད། ད་ཡང་རང་གི་མི་རིགས་ཀྱི་འོས་འགན་གྱི་བྱ་བ་ཟིག་རེད། གོ་ཆོད་ན་ཡང་རེད། གོ་མ་ཆོད་ན་ཡང་རེད། དེ་ངེས་པར་དུ་ཡང་སྦྱང་དགོས་ནོ་ཟིག་རེད། དེ་ངས་བཤད་རྒྱུ་གི་དོན་དེ་ཡིན། སོང་ནོ་ད་ཁྱོད་ཚོ་གི་བོད་ཡིག་སྦྱང་བཏང་ན་གོ་མི་ཆོད་གི་ཟེར་ན་ཡང་། མ་གཞི་གོ་མི་ཆོད་ཀྱི་ཡོང་ཡོད་ནི་མ་རེད། ཐ་ན་གོ་མི་ཆོད་ནོ་ཟིག་ཡིན་ན་ཡང་རང་གི་མི་རིགས་ཟིག་ཡིན་འགྲོ་དུས་ཟེར་རང་གི་སྐད་དང་ཡི་གེ་ཟེར་ནོ་དེ་ངེས་པར་དུ་ཡང་སྦྱང་དགོས་ནི་དེ་མི་རིགས་ཀྱི་འོས་འགན་ཟིག་རེད། གོ་མ་ཆོད་ན་ཡང་སྦྱང་དགོས་ནི་རེད། ངས་དཔེ་ཟིག་བཞག་ན། ཕྱི་རྒྱལ་ལ་ཡོད་ནོ་གི་རྒྱ་མང་ང་དེང་སང་དཔའ་ཆོས་ཟིག་གི་ཡོད་ག། ཕྱི་རྒྱལ་ལ་རྒྱ་གི་སྐད་ཡིག་ཁོང་གིས་བཀོལ་ཆོག་ནི་མ་རེད། ཆུ་ཆུ་ཨ་ནི་ཕྱི་རྒྱལ་རང་རང་གི་སྐད་དང་ཡི་གེ་སྦྱང་དགོས་ནི་རེད། བཀོལ་བྱ་བ་བྱ་ས་ཨ་ནི་ཕྱི་རྒྱལ་གྱི་སྐད་དང་ཡི་གེ་ཐོག་ལ་བྱ་བ་བྱ་རྒྱུ་མ་གཏོགས་རྒྱ་གི་སྐད་དང་ཡི་གེ་ཐོག་ལ་ད་རྒྱ་གི་ཀྲུང་གོ་དང་འབྲེལ་བ་བྱ་རྒྱུ་དེ་གི་ཐོག་ལ་ད་དགོས་ནི་མ་གཏོགས་གཞན་དགོས་ཆེད་ཡོད་ནི་མ་རེད། ཡིན་ན་ཡང་ང་ཚོ་ཨ་ནི་རང་གི་ཞ་ཡི་ཨ་ནི་ལ་སྔོན་ལ་རྒྱ་གི་སྐད་ཡིག་སྦྱངས་ནས་ང་ཚོ་学校ཟེར་ནས་དེ་མོ་བརྩིགས་ནས་སྦྱང་གི་ཡོད་ནི་རེད། དེ་སྦྱངས་བཏང་ནས་དེ་ནི་ཕྱི་རྒྱལ་གྱི་སྐད་དང་ཡི་གེ་སྦྱང་དགོས་ནི་རེད། འཛམ་གླིང་གི་ཐོག་ལ་རྒྱལ་ཁབ་ཅིག་ལ་མཚོན་གྱི་ཡིན་ན། འཛམ་གླིང་གི་དེང་སང་གི་ཕྱི་རྒྱལ་གྱི་མྱི་ཚོ་གི་སྐད་ཡིག་གསུམ་བཞི་ཤེས་ནོ་དེ་མང་ང་རེད། མང་ང་རེད་ད་ཡང་ཁུར་ཆོ་གི་རང་གི་སྐད་དེ་རྒྱག་རྒྱུ་མ་གཏོགས་གཞན་གྱི་སྐད་དེ་རྒྱག་རྒྱུ་ཧོང་གི་མི་རྒྱག་ནོ། ཤེས་ན་ཡང་མི་རྒྱག་ད་ཡག་ཅིག་ན་ཧ་གོ་གི་མྱི་ཟིག་ཡིན་ན། ཁུ་གི་དབྱིན་ཇི་སྐད་ཤེས་གི་ཡོད་ན་ཡང་ད་ང་ཚོ་གི་ཧ་ར་དབྱིན་ཇི་སྐད་རྒྱབ་བཏང་ན། ད་ཚ་ར་ང་ཚོ་གི་ཧ་གོ་སྐད་ཤེས་གི་མེད་ཟེར་ན་ད་ཚ་ར་རྒྱབ་བཏང་མ་གཏོགས་གཞན་ཡིན་ན་མིན་ད་ཁུར་ཆོ་སྐད་དེ་རྒྱག་རྒྱུ་རེད་མ་གཏོགས་སྐད་གཞན་པ་རྒྱག་ནོ། དབྱིན་ཇི་སྐད་རྒྱག་ནོ་ཟིག་ཡིན་ན་སྔོན་ལ་སྐད་གཞན་པ་ཤེས་གི་ཡོད་ན་ཡང་སྔོན་ལ་ཁུར་ཆོ་སྐད་དེ་མ་གཏོགས་ལབ་གི་རྒྱག་ནི་མ་རེད། དེ་ནས་རུ་སི་འདྲ་བོ་ཅིག་ལ་མཚོན་ན་རུ་སི་ཟེར་ནོ་འདི་རྒྱལ་ཁབ་ཅིག་ལ་སྐད་གསུམ་ཡོད་ནི་རེད། དེ་གུ་གི་སྐད་རྒྱག་ས་ཟིག་ཧྥ་གོ་གི་སྐད་རྒྱག་ས་ཟིག་ཨི་ཏཱ་ལི་གི་སྐད་རྒྱག་ས་ཟིག་དེ་མོ་ཟིག་རྒྱལ་ཁབ་ཅིག་ལ་ས་ཆ་དེ་མོ་ཟིག་གསུམ་ཡོད། ས་ཆ་གསུམ་ཡོད་ན་རང་རང་གི་སྐད་དེ་སྔོན་ལ་རྒྱག་རྒྱུ་མ་གཏོགས་སྐད་གཞན་པ་དེ་ཅིག་ཅིག་ལབ་དགོས་པ་ཅིག་ཤེས་རྒྱུ་ཨ་ནི་མྱི་གཅིག་གི་སྐད་གསུམ་བཞི་ཤེས་ན་ཡང་མི་རྒྱག་ཕྱི་རྒྱལ་ལ་སོང་ན་རང་གི་མི་རིགས་ཀྱི་སྐད་དེ་མི་ཤེས་ཟེར་ན་དེ་ལ་མྱི་ཨ་ནི་གི་ཧབ་ཆ་རྒྱག་རྒྱུ་ངོ་ཚ་བ་གི་གནས་ཚུལ་ལ་བརྩིས་ནས་དེ་མོ་རྒྱག་ནི་འཛམ་གླིང་གི་ཐོག་ལ་དེ་མོ་ཟིག་ཡིན་ནི་རེད། ད་དེང་སང་ང་ཚོ་གི་ས་ཆ་ལ་ད་ཨ་ནི་ཟླ་བོ་ཟླ་བོ་མྱི་ཨ་ནི་ཅིག་ཉ་རེ་ཉེ་རེ་བསམ་རྒྱུ་དྲན་རྒྱུ་མེད་ནོ། དེ་མོ་མྱི་དེ་མོ་ཟིག་ལ་བར་གི་ལོང་དེ་ད་རང་གི་ཞ་ཡི་ལ་ད་ཟ་རྒྱུ་འཐུང་རྒྱུ་ཟིག་ལག་མི་ཡོང་ང་། དེ་ཚོ་ལག་མི་ཡོང་ད་དེ་མོ་གི་བསམ་བློ་ཐོང་ཐོང་ཟིག་ཡིན་ནོ་གི་དེ་གི་རྐྱེན་པས་བྱུང་ནི་རེད། ན་ནིང་ང་ཁམས་ཕྱོགས་ས་ལ་ཕྱི་དགྲ་ལ་འགྱུར་བའི་སྐབས་སུ། ཡུན་ནན་གྱི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་ལ་འབྱོར་དུས། བདེ་ཆེན་རྫོང་ལ་ཕྱི་དགྲ་ལ་འབྱོར་དུས། ད་དེ་གི་ས་ཆ་དེ་ན་བོད་ཨ་ནི་ལ་རྒྱ་ཡིག་ཏག་ཏག་མ་གཏོགས་བོད་ཡིག་ལབ་གི་ཙམ་གི་མེད་གི། ཐ་ན་སློབ་གྲྭ་ལ་འབྱོར་དུས་བོད་མྱིང་ཡང་མ་བཏགས། བོད་ཨ་ནི་ལ་རྒྱ་སྐད་ལ་ཞའོ་མིང་ཟེར། སློབ་གྲྭའི་གི་མྱིང་སློབ་མྱིང་ཟེར་ནོ། ཧ་ནི་ལ་རྒྱ་མིང་ཏག་ཏག་བཏགས་ནས་བཞག་གི། ནི་འདི་འདྲ་རྒྱུ་ད་ནི་འོ་ལ་ཟེར་གོ་ནི་དེ་གོ་ཉེ་ཧ་ནི་ཀྲང་ཝང་ལི་ཟེར་འདི་མོ་བཏགས་བཏགས་དེ་ཅི་ཟེར་གི་དང་ནི་ཟེར་འདི་ཟེར་ད་ཉོ་ལ་རྒྱ་ཏག་ཏག་ཟེར་གི་འོ་ལ་ཟེར་ད་དེ་རིང་ང་ཡོང་དུས་འོ་ལ་ཟེར་གོ་ནི་ཡོང་ནི་རེད་བསམ། ཡང་ཁོ་ཚོ་རྒྱ་ཡང་ཡང་ཅིག་མི་ནི་འདྲ་མ་ཟེར་ཡང་ཅིག་ཅིག་ཅིག་དད་པ་ཟེར་བ་ཅིག་ཡོང་ནི་འདྲ་མ་ཟེར་ཅིག་ཅིག་ཡ་གིར་གིར། ཁྱོད་ཚོ་ཟེར་གི་མ་ཉན། ང་ཚོ་ཁྱོད་ཚོ་ལ་ང་ཚོ་ནི་བོད་ཡིན་ན་ཁྱོད་ཚོ་ལ་བོད་ཡིན་ན་ང་ཚོ་བོད་ཡིན་ཡོད་ད་ཡ། སློབ་གྲྭ་ལ་ཡོད་དེ་ཡིན་ད་མིན་ད་རྒྱ་མིང་ཟིག་འདོགས་ན་མ་གཏོགས་སློབ་གྲྭ་ལ་བསྡུས་ནི་མ་རེད། དེ་ནི་བོད་ཡིག་བརྩམས་ནི་མ་རེད། དེ་ནས་ངས་ཧྥ་ཕི་ཇི་ཟིག་ག་ལོང་བ་གང་ཟིག་ཡིན་བཏང་ནས་ད་ཚོད་ཀྲུའུ་ཝེ་ཚོགས་འདུ་ཚོགས་གི་བཞེངས་ནས་བརྗོད་ཡིག་ཟིག་རྒྱག་གི་བཞེངས་ནས་ཧ་ནི་མྱང་ཨ་ནི་བསྒྱུར་དགོས་བ་བོད་ཡིག་བརྩམ་དགོས་བ་དང་དེ་མོ་ཡི་གེ་ཟིག་ལས་ནས་དེ་མོ་ཟིག་ཡིན་བཏང་ད་ཡ་བསྒྱུར་ཡོད་ནི་མེད་ནི་ཡང་ད་ལོ་ཡང་ངས་མ་ཤེས། ན་ནི་དེ་མོ་ཟིག་བརྗོད་ཡིག་ཀྲུའུ་ཝེ་དང་ཀྲུའུ་སེ་ཅང་གཉིས་ཀྱི་ཡིག་ཆ་ལས་ནས་དེ་ཟིག་བརྒྱབ་ནས་དེ་མོ་ཟིག་ཡིན་བཏང་། ད་དེ་དུས་ང་ཚོ་བདེ་ཆེན་རྫོང་ཟེར་ནོ་དེ་ལ་འགྱོ་དུས། ད་དེ་ན་ཆུ་ཟེར། དེ་གི་ཆུ་ཆུ་མང་ཡོད་གི། ད་ང་ཚོ་ཚོགས་འདུ་ཚོགས་དུས་དེ་གི་ནང་གི་ཆུ་གཅིག་གི་ཆུའི་ཧྲུའུ་ཅི་དེ་ཁི་ག་བོད་ཡིག་ཤེས་ནོ་ཟེར། ཁི་ག་བོད་ཡིག་ཤེས་ནོ་དེ་ཡིན་ཙང་ན་ཁི་གི་རང་གི་འོག་གི་སློབ་གྲྭ་ཚོ་ལ་བོད་ཡིག་བརྩམས་ནི་ཡིན། བོད་ཡིག་བརྩམས་ཏེ་ད་རང་རང་གི་ཁྱིམ་ཚང་གི་ཧ་མ་ར་དེ་ཨ་ནི་ཡར་ཡོང་ན་ཁི་ག་ལ་བསམ་འཆར་བཏང་། ཁྱོད་ཚོ་གི་ཁྱོད་ཀྱི་ངའི་ཞ་ཡི་གི་མདུན་ལམ་མེད་ནི་ལས་དང་ད། མདུན་ལམ་མེད་ནི་ལས་དང་ད་བོད་ཡིག་བརྩམས་ན་གོ་ཆོད་ཀྱི་མ་རེད། རྒྱ་ཡིག་མི་རྩ་བ་བོད་ཡིག་བརྩམས་ནས་ད་ རང་ང་དེ་ཚོ་ཨ་ནི་འཕྲོ་བརླག་ལ་བཏང་ནས་ཟེར། ཁི་ཁ་ཅར་ར་ཅར་ར་རྒྱག་གི་ཟེར། ད་བཞུགས་མོལ་ཚོགས་འདུ་ཐོག་ལ་དེ་བཞིན། ད་དེ་དུས་ངས་དེ་མོ་ཡིན་བཤད་ནི་ཡིན། ད་དེ་ཚོ་ཨ་ནི་ལ་ཧ་ར་སོང་ནས་ཤོད། ཁྱོད་ཚོ་གི་ཞ་ཡི་ལ་མདུན་ལམ་མེད་གི་ཟེར་ནོ། ཁག་མེད་གི་ཟེར་ནོ། དེ་བ་གི་ལ་ཡོང་གི་བྱ་བ་བྱེད་ནོ་གི་སྐབས་གི་རྒྱ་ཡིག་མ་ཤེས་ན་ལས་བྱེད་ལ་འགྱོ་ས་མེད་ནོ། དཔོན་པོ་ཅང་མི་ཐུག་ནོ། དེ་ཁག་མེད་གི་ཟེར་ནོ། ཡིན་ན་ཡང་། ཁྱོད་ཚོ་གི་ཞ་ཡི་ལ་དང་མདུན་ལམ་མེད་གི། ད་ཡང་འོ་ང་ཚོ་རང་གི་མི་རིགས་ཀྱི་མདུན་ལམ་འདི་ལ་ཁྱོད་ཚོ་གི་བསམ་བློ་བཏང་ནི་ཡིན་ན་མིན་ན་ཟེར། རང་གི་མི་རིགས་ཀྱི་ཆེད་དུ་ང་ལ་རང་གི་སྐད་ཡིག་འདི་སྦྱང་དགོས་ག་མི་དགོས་ག་ཟེར། དེ་འདང་དུ་རྒྱོབ་ཟེར་ནི་ཡ་ནི་ཡིན། དེ་དུས་དེ་མོ་བཤད་ནི་ཡིན། སོང་ནི་ད་ངས་ཁྱོད་ཚོ་ལ་ངོ་བཤད་རྒྱུ་ལ། བོད་ཡིག་སྦྱང་རྒྱུ་འདི་རང་གི་མི་རིགས་ཀྱི་ལས་འགན་ཟིག་ཡིན་ནི་རེད། ཕན་ཐོགས་ན་མ་ཐོགས་ན་ཡིན་ད་མིན་ད་བོད་ཡིག་སྦྱང་དགོས་ཨ་ཟེར། དེ་ངས་བཤད་རྒྱུ་དང་པོ་ཡིན། གཉིས་པ་ལ་བོད་ཡིག་གི་ཕན་མི་ཐོགས་རྒྱུ་ཡོད་ནི་མ་རེད་ཟེར། ད་ངས་དེ་བཤད་རྒྱུ། ཨོ་ཡ། བོད་ཡིག་གི་ཕན་ཐོགས་ནི་རེད་ཟེར། ཕན་ཐོགས་ནི་གི་རྒྱུ་མཚན་ཅི་ཟིག་རེད་ཟེར་དང་ན། ད་ཅི་ངས་གོང་དུ་བཤད་པ་ལྟར། ལྷ་ས་གི་བོད་ཡིག་བེད་སྤྱོད་གཏོང་རྒྱུ་གི་གཏན་འབེབས་བྱས་ཡོད། གཏན་འབེབས་ཡིན་ནོ་གི་ནང་ལ། བོད་རིགས་ཀྱི་ལས་བྱེད་པ་ཡིན་ན་ད་ལས་ཁུངས་ནང་ན་ཡར་ར་འགྱོ་དུས་བོད་ཡིག་གི་རྒྱུགས་ལེན་རྒྱུ་ཡིན་ཟེར། ཕྱིན་ཆད་བོད་ཡིག་གི་རྒྱུགས་མ་སྤྲོད་ན་ལས་བྱེད་པ་ལ་འཇུག་རྒྱུ་མེད་ཟེར། དང་པོ་བོད་ཡིག་ཡང་ཤེས་རྒྱ་ཡིག་ཡང་ཤེས་ན་ཨ་ཙི་འོ་རེད། ཡིན་ན་པ་ན་སྔོན་ལ་བོད་ཡིག་བསླབ་དགོས་ཟེར། ལོ་དང་པོ་ཟླ་བ་7པའི་ཚེས་པ་1ནས་བཟུང་སྟེ། དེ་ལག་ལེན་བསྟར་ནས་ལོ་གསུམ་གྱི་ནང་ལ། ལོ་དང་པོའི་ཟླ་བ་7པའི་ཚེས་པ་1ནས་བཟུང་སྟེ་ད་དེ་ད་སོང་ནས་ད་ཡར་ར་འཇུག་དུས་ཡིན་ད་མིན་ད་བོད་ཡིག་གི་རྒྱུགས་པ་དགོས། ལས་བྱེད་པ་ལ་འཛུལ་ནས་ཡིན་ན་ཡང་ད། འདི་ཁྱེད་ད། བཟོ་བ་ཡིན་ན་ཡང་ད། དེ་ཨ་ནི། ཀྲའོ་ཀུང་ཀྲའོ་ཧྲེང་བྱས་ཏེ་བོད་ཡིག་གི་རྒྱུགས་པ་དགོས། ད་ལས་ཁུངས་ནང་ལ་ཡོད་ནོ་གི་ལས་བྱེད་པ་བོད་ཡིག་མི་ཤེས་ནོ་ཨ་ནི་ལོ་གསུམ་གི་ནང་ལ་བོད་ཡིག་རྒྱུགས་པ་དགོས། ལོ་གསུམ་གི་ནང་བོད་ཡིག་སྦྱང་དགོས། བོད་ཡིག་མི་ཤེས་ནོ། རྒྱུགས་འཕྲོད་སོང་ན་ཨ་ནི་ལ་དགའ་རྟགས་སྟེར་རྒྱུ་ཡིན། རྒྱུགས་མ་འཕྲོད་ན་མ་སྦྱངས་ན་ད་ཁི་ཀ་རྫ་གི་ཡར་གོ་ས་ཇེ་མཐོ་གཏོང་རྒྱུ་མིན། ཨོ་ཡ། འདི་གི་ད་ཁི་གི་གོ་ས་ཆེན་པོ་ཟིག་ཡིན་ན་ད།